ད་ཟ་ཡག་གི་ཟ་ཆས་དེ་འདྲ། ད་རྒྱ་ནག་ལ་མ་འགྲིག་པ་དེ་འདྲ་ཨ་ནི་བོད་ལ་འཁྱེར་ཡོང་བྱས། ལྷག་པར་དུ་ཨ་ནི་འབྲོག་ཁུལ་ལ་ཡ་སྙིང་རྗེ་ཡི་གེ་ནི་ཤེས་མ་རེད། ད་དེ་ཚོ་ལ་ཟ་ཡ་ཡིན་ནའི་འཐུང་ཡ་ཡིན་ནའི་བེར་བཙོང་པགས་པ་དང་བལ་དང་དེ་འདྲའི་མཉམ་དུ་བརྗེ་པོ་རྒྱབ་བྱས་ནས་མི་མང་པོ་ཞིག་གིས་བྱས་ནས་བཟའ་བཅའི་ཐོག་ལ་ཡ་ཨ་ནི་སྐྱོན་ལྷག་འགྲོ་གི་མེད་དམ་བསམ། དེ་མིག་གཅིག་པོ་མ་རེད། ངས་དོགས་པ་ཁ་ཕོ་བ་སྐྱོན་ཡོད་པ་མང་པོ་འདུག་མཆིན་པ་སྐྱོན་ཡོད་པ་མང་པོ་འདུག་དེ་དེ་བཞིན་མིག་དང་མཆིན་པ་འབྲེལ་བ་ཡོད་རེད། ཨ་ནི་ཟས་དང་སྤྱོད་ལམ་ལྷག་པར་དུ་ཟས་ཀྱི་ཐོག་ནས་ཨ་ནི་སྐྱོན་ལྷག་ནས་དེ་འདྲ་ཡོང་གི་མེད་ན་བསམ། ལྷག་པར་དུ་དེང་སང་ཆེད་དུ་མངགས་ནས་བཟོས་པ་དང་མ་རེད་དེ། ད་ཚོང་ཁེ་བཟང་གི་ཐོག་ནས་བསམ་བློ་བཏང་བྱས་ན་རྒྱ་ནག་ལ་མ་ཁ་ལག་རྫུན་མ་དེ་འདྲ་ཞེ་པོ་ཅིག་ཡོད་ས་རེད། འོ་རྩམ་རྫུན་མ་རོབ་དེ་འདྲ་དང་ཤ་རྫུན་མ་དེ་འདྲ་སོག་པོ་རོབ་དེ་འདྲ་དང་འཐུང་ཡག་རྫུན་མ་སོགས་གང་ག་རྫུན་མ། གཞན་དག་བཤད་ན་སྨན་མན་ཆད་ལ་རྫུན་མ་ཡོད་པ་དེ་འདྲ་ཟེར་ནས་ཧ་ལས་དགོས་ཡག་གི་ཨ་ནི་པའི་གནས་ཚུལ་དེ་འདྲ་གོ་ཡོང་དུས་ཙང་བོད་པས་ཀྱི་ཨ་ནི་འདི་སོ་སོ་རང་ལ་ཨ་ནི་སོ་སོའི་གཟུགས་པོ་བདེ་ཐང་གི་དོན་དག་ལ་ག་གིས་ཕན་གྱི་ཡོད་མེད་ག་གིས་གནོད་ཀྱི་ཡོད་མེད་རྒྱུ་ཆ་དེ་ག་རེ་བྱེད་ཀྱི་ཡོད་མེད་ཨ་ནི་སྒྲིག་འཛུགས་ཀྱི་བརྟག་དཔྱད་བྱེད་མཁན་ཨ་ནི་དེ་བས་ཡོད་མ་རེད་ལ། རང་གི་ཤེས་བྱའི་ཐོག་ནས་ཨ་ནི་ཞིབ་འཇུག་བྱེད་ཡག་གི་ཨ་ནི་ཆ་རྐྱེན་ཞན་པོ་སོང་ཙང་ཨ་འདི་རེད་སོང་ཙང་མིའི་སྣང་བརྙན་དེ་ཨ་ནི་ཞེ་པོ་ཅིག་ཡོང་གི་ཡོད་པ་འདྲ། འོ་དེ་འདྲས་བྱས་ནས་ད་རེས་སྐབས་དེ་འབྲེལ་བ་འདི་འདྲས་ཆགས་ཀྱི་འདུག་སྔོན་མ་ང་རྒྱ་ནག་ལ་བསྡད་པའི་སྐབས་རེད། རྒྱ་ནག་བསྡད་པའི་སྐབས་ལ་ང་ཚོ་སློབ་སྦྱོང་རོགས་ཀྱི་ཚར་བྱས་ནས་ང་ད་མེད་ཁོ་ཚོ་ཁག་ཅིག་ཧྲང་ཧའེ་ལ་ཕར་ལྟ་སྐོར་ཁྲིད་འདུག་ད་ལྟ་སྐོར་ཁྲིད་མཁན་དེ་གས་ཏོག་ཙམ་རེ་བ་ཡོད་པ་རུ་འདི་འདྲས་དང་ཏོག་ཙམ་ཆེད་ནང་འགྲོ་འདི་འདྲས་མ་གཏོགས་ཡང་གང་ག་ཁྲིད་མ་རེད། ད་ཁོང་ཚོ་བདམས་བྱས་ཁྲིད་ཡིན། ཁོང་ཚོ་ལྟ་སྐོར་དེ་གས་བཟོ་གྲྭ་དང་དེ་འདྲས་ནང་བལྟས་བཞག་སློབ་གྲྭ་དེ་འདྲས་ཡག་བལྟས་མ་གཏོགས། ཚུར་སླེབས་ནས་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་ན་འདི་བཤད་ཀྱི་འདུག་ས། ཁྱོད་ཚོ་བོད་ལ་ཉི་མ་ཡོད་པས་ཟེར་གྱི་འདུག་ས། ཁྱོད་ཚོ་བོད་ལ་ཉི་མ་ཡོད་པས་ཟེར། ཨ་ནི། ཉི་མ་ཡོད་དང་ཡོད་རེད་ལབ་ཡིན་ས། ཨ་ནི་ལབ་སྟངས་ཟེར་ཤེས་མི་འདུག་ཉི་མ་ཡོད་དང་ཡོད་རེད། ཉི་མ་ཡོད་དང་ཡོད་རེད། ད་ཁྱོད་ཁུངས་འཁྱོལ་མེད་ཟེར་མདོག་མདོག་རེད་ཟེར་བ། ཉི་མ་ཡོད་དང་ཡོད་རེད། ད་མ་གཞི་དེ་ཁག་ཡོད་མ་རེད། ཏན་ཏན་དྲི་བ་དེ་ལན་སྲིད་ཀྱི་རེད། ད་རྒྱ་མི་རྒྱ་ནག་གཞུང་གི་གུང་ཁྲན་རྒྱ་ནག་གུང་ཁྲན་ཏང་གི་དྲི་བ་ག་ཟེར་བ་རེད། དྲིལ་བསྒྲགས་དེ་ཤུགས་ཆེ་ཐག་ཆོད་ནས། ད་སྐབས་འདི་དུས་གང་ཟེར་དགོས་རེད་ན་བོད་ཀྱི་ཀླ་ཀློ་མུན་ནག་སྤྱི་ཚོགས། མི་ཚང་མ་དཔེ་ཁུར་ཀླ་ཀློ་ཟེར་རེད། ཀླ་ཀློ་དང་ད་གང་གདུག་རྩུབ་ཀླ་ཀློ། ད་ཁྱོན་ནས་དཔེ་ཁུར་སྤྱི་ཚོགས་མུན་ནག་ད་སྤྱི་ཚོགས་མུན་ནག་དང་ཀླ་ཀློ་བཤད་བཤད་གཉིས་ཀྱི་རྒྱ་མི་དེའི་སེམས་ནང་ལ་བོད་ལ་དངོས་གནས་ནག་ཁུང་མི་དེ་ཚོ་འཆི་བ་སྐྱེས་ར་ཁོག་སྐྱེས་ཞེ་པོ་དེ་འདྲ་ཡོད་པའི་གི་བག་ཆགས་ཅིག་བླུགས་ཚར་འདུག་བྱས་ཙང་ཁོ་ཚོ་ཁ་ཡར་མར་སྙིང་རྗེ། ཁྱོད་ཚོ་བོད་ལ་བོད་པ་ཡིན་ཟེར་བོད་ལ་ཉི་མ་ཡོད་པས་བསམ་ད་གནས་ཚུལ་ཅིག་རག་ཡོང་བསམ་ཅིག་དེའི་རེ་བ་གིས་བྲིས་པ་རེད་བ། དེ་འདྲའི་ཀྱང་ད་ཁྱོད་ད་དེང་སང་ཡང་ཉི་མ་ལ་ཡ་ཡ་ལ་གལ་ཆེན་ད་ཉི་མས་ཀྱི་མིག་ལོང་བ་རེད། ངའི་བསམ་ལ་ཉི་མ་གཅིག་པོ་མ་རེད། ཉི་མ་སྔོན་མ་ནས་བོད་ལ་ཡོད་རེད། བོད་ལ་ཡ་སྔོན་མ་མིག་མ་ལོང་བ་དེང་སང་མིག་དེ་འདྲ་བྱས་ནས་ལོང་བ་བྱས་ཡོད་མ་རེད། དེ་ནས་ང་རང་མིག་གཤག་བཅོས་མི་ཁ་ཤས་ཅིག་ལ་བྱས་པ་རེད། ཨ་ནི་དང་པོ་སྤོ་བོ་དེ་ལ་རྒན་སྐུ་མདུན་སྦྱངས་དེ་རྗེས་ཐེངས་མ་ཁ་ཤས། དེ་དུས་ཙམ་པ་ང་རང་བློ་ཁ་མ་གང་བའི་གནས་ཚུལ་གཅིག་བྱུང་། གང་དྲག་དེ་མིན་པ་ཅིག་བྱེད་རྒྱུ་བྱུང་ན་བསམ་པ་ཅིག་མིག་དེ་གྲིབ་དེ་མར་མནན་བཞག་པ་མ་ཡིན་པའི་ཐུར་མ་དེ་ཏོག་ཙམ་ཀོང་ཀོང་འདྲ་བོ་ཅིག་ཡོད་ན་ཚུར་བསྐོར་ནས་ཕྱི་ལོགས་ལ་སྟོན་ཐུབ་པ་བསམ་བསམ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་དྲན་བྱུང་སྟེ། རྒན་ལགས་ཞུས་མེད་འགྲོ། ད་ཡག་པོ་དྲན་གྱི་མི་འདུག་ཨ་ནི་གང་ལྟར་དེ་ཆོག་གི་མི་འདུག་ཕྱི་མ་བས་ཡིན་ནའི་ད་དུང་དེ་ཤུགས་ཆེན་པོ་བསྡད་ཤག་དེ་ད་ལས་སླ་པོ་ཚུར་སྟོན་ཡག་འདུག་བསམ་བསམ་ཅིག་ད་ལྟ་ཡིན་ན་དྲན་གྱི་ད་དུང་དེ་ལག་ཆ་དེ་ཡར་རྒྱས་བཏང་ནས་ཚུར་འཐེན་ཡག་གི་ལག་ཆ་ཅིག་དང་། ཡང་མིན་ན་ནི་ཅིག་ཚུར་དབུགས་དང་འདི་འདྲའི་ནུས་པ་དེ་ཚུར་འཇིབ་བསྟན་ཡག་རེད་ཅིག་ངོ་བོ་དེ་ནི་སྣབས་དུག་བཟོ་ལྟ་འདྲ་པོ་ཅིག་དང་། གང་ཞུ་དགོས་རེད། ཅིག་གིས་ལྡ་ལི་ཚོས་བཞག་པའི་བཟོ་ལྟ་འདྲ་པོ་ཅིག་འོ་དེ་འདྲ་འདུག་དེའི་ཕལ་ཆེར་རེད་རེད། འོ་ད་དེ་འདྲ་བྱས་ནས་ཡོད་རེད། དེ་འདྲ་དྲན་ཡར་རྒྱས་བཏང་ཡག་གི་དེ་འདྲ་རེད་དྲན་གྱི་འདུག་ད་དེ་དེ་གན་ཐོས་ཞུ་ཡ་བྱས་ཤག་ཨ་ནི་ཡས་གྲིབ་དང་མས་གྲིབ་བྱས་ནས་ཁ་ཅིག་ཡས་ལ་མར་གྲིབ་ཁ་ཅིག་འོག་ནས་གྲིབ། ཡས་གྲིབ་གང་ཟེར་བ་རེད། གད་པ་ཆད་པ་འདྲ། གད་པ་ཆད་ཡོང་བ་ནང་བཞིན་བྱས་ས་དང་རུད་རྒྱབ་དེ་མར་ཆད་ཡོང་ནང་བཞིན་བྱས། མས་གྲིབ་འཁྱག་པ་ཆགས་པ་ནང་བཞིན། འཁྱག་པ་ཆགས་ནང་བཞིན་མས་ལ་ཡོང་ནང་མས་ལ་ཡར་ཆགས་པ་ནང་བཞིན་བྱས། ད་གང་ལྟར་མ་ལྟར་ཡས་གྲིབ་ཡིན་ནའི་མས་གྲིབ་ཡིན་ནའི་མར་མནན་བཞག་པ་རེད། མནན་ཡག་རྒྱུ་ཆ་འདི་ལྡ་ལི་ཚོས་བཞག་པའི་བཟོ་ལྟ་རེད། ད་སྣབས་དུག་བཟོ་རེད། འོ་དེ་མར་མནན་བཞག་པ་རེད། འདི་མ་མནན་པ་བྱས་ནས་ཚུར་བཏོན་ཡག་གི་ཐབས་ཤེས་ཅིག་བྱེད་ཐུབ་ན་འོ་ད་དཔེ་མི་སྲིད་པ་ཡོང་ས་རེད། ཨ་ནི་ང་ཚོ་གང་ཟེར་དགོས་རེད། སྐབས་དེ་དུས་ཙམ་པ་ཆག་སྐྱོན་ཟེར་ནས་མི་འདུག་འོ་ད་དེ་འདྲའི་རེད་འདུག་སྔོན་འགྲོའི་ནང་ལ་མིག་གི་གྲིབ་སླེབས་ཡོང་དུས་ཙམ་པ་ཟས་དང་སྤྱོད་ལམ་གྱི་སྐོར་གྱི་བསླབ་བྱ་དེ་འདྲའི་མང་པོ་ཡོད་རེད། ད་དེ་ཚོ་རྒྱུད་དང་ཨ་ནི་གཅིག་གི་ཕྱག་དཔེ་དེ་འདྲའི་ནང་ལ་གསལ་ཞིང་གསལ་བ་ཡོད་རེད། ངས་ཞིབ་ཕྲ་ཞུ་མ་དགོས་པ་བྱས། སྨན་ག་རེ་ཕུལ་དགོས་ཀྱི་ཡོད་མེད། ཟས་སྤྱོད་ག་རེ་བྱེད་དགོས་ཀྱི་ཡོད་མེད་འདུག་སེ་རེད། ཨ་ནི་མཁྲིས་གྲིབ་དང་བད་གྲིབ་དང་རླུང་གྲིབ་ཡོད་རེད། མཁྲིས་གྲིབ་དེ་ཚོ་འུག་པའི་མིག་ནང་བཞིན་སེར་པོ་ཡོད་རེད། ཨ་ནི་རླུང་གྲིབ་དེ་ཚོ་ག་ཚོད་སྔོ་སྐྱ་ཡོད་རེད། བད་གྲིབ་དཀར་པོ་ཡོད་རེད། ཨ་ནི་དེ་ལ་གཞིགས་པའི་ཨ་ནི་སྨན་བཅོས་ཨ་ནི་བྱེད་དགོས་ཡ་ཅིག་རེད། ཨ་ནི་དེ་ནས་སྔོན་འགོག་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། སྔོན་འགོག་དེ་ལ་ཡ་སྨན་ད་གསལ་བྱེད་རིལ་བུ་བཏང་ཡ་ལ་སོགས་པ། ཨ་ནི་རིན་ཆེན་རིལ་བུ་བཏང་ཡ་ལ་སོགས་པ་དེ་འདྲ་རེད། ཨ་ནི་དེ་ནས་ཅིག་མེ་རྒྱབ་ཡ་རེད། ཨ་ནི་ཁྲག་གཏར་ཡ་རེད། དེ་འདྲ་ཡོད་རེད། གཏོར་བཅོས་སྐོར་ལ་མིག་ལ་ཡ་གཟི་མིག་བྱུང་ན་ནི་གཟི་མིག་དགུ་པ། ཨ་ནི་མ་བྱུང་ནའི་གཟི་མིག་གསུམ་པ་ད་དེ་བ་གས་འགྲིག་གི་མེད་རུང་། མིག་ལ་ཡ་དུག་ཕྱིས་ཆུའི་ནང་ལ་ཡ་གཙང་མ་བྱས་ནས་སྦངས། ཆུའི་ནང་སྦངས་ཚར་སོང་ནི་མ་དེ་ནི་འདི་གས་ཕན་པོ་ཞེ་པོ་ཡོང་བའི་གི་སྒྲུབ་བྱེད་འདི་འདྲའི་བཤད་ཡག་འདུག་གཟི་དེ་རེད། གཅིག་བྱས། གཉིས་དེ་ལ་འདི་རེད། སྤོས་ཤེལ། སྤོས་ཤེལ་དེ་ལས་ད་ཕྱིས་སུ་ཨ་ནི་རྫུན་མ་མང་པོ་འདུག་ཧ་ལས་པའི་གི་དེ་ནི་རྫུན་མ་དེ་རེད་འདུག་ད་སྤོས་ཤེལ་ཟེར་དེ་གང་ལྟར་རྒྱུ་དེ་ཤིང་གི་ཐང་ཆུ་གཅིག་ཨ་ནི་ས་ལ་ཡར་ལས་ཆུའི་འོག་ལ་མ་སོང་། ཨ་ནི་ལོ་100་ལོན་ན་ཨ་ནི་ག་རེ་ཟ། ཨ་ནི་སྤོས་ཤེལ་བྱས། ལོ་1000་ལོན་ན་སྤུག་བྱས་ནས་རིན་པོ་ཆེའི་རིགས་ལ་བརྩི་བ་རེད། ད་ལོ་ག་ཚད་རྙིང་པ་ཆགས་ཡིན། འོ་དེ་ཨ་ནི་སྤོས་ཤེལ་ཟེར་གང་ཟེར་བ་དང་། སྤོས་ཤེལ་དེ། སྤོས་ཤེལ་དེ་ཐང་ཆུ་རེད། དེ་ཐང་ཆུ་ཡིན་པའི་སྒྲུབ་བྱེད་ག་རེ། འདི་ན་སྲོག་ཆགས་གྲོག་མ་དང་འབུ་དེ་འདྲས་ཀྱི་ཨ་ནི་པར་ཟེར་བ་རེད། ག་རེ་ཟེར་བ་རེད། རོ་ཁོ་རེ་མངོན་སུམ་མཐོང་ཡ་ཡོད། སྤོས་ཤེལ། སྤོས་ཤེལ་དེ་ཨ་ནི་ག་རེ་ཟེར་ན་ག་འདྲ་བཏགས་པ་ཟེར་ན། ཕྱུ་པ་འདི་འདྲའི་སྒང་བརྡར་ནས་བརྡར་ནས་ཨ་ནི་དཔེ་ཐལ་བའི་རྡུལ་འདི་འདྲ་ཡར་སིར་འཐེན་ཡོང་གི་རེད། ཡ་དཔེ་ཁོ་འཐེན་ཡོང་གི་རེད། སྤོས་ཤེལ་རྒྱུ་དེ་འདྲ་རེད། ཨ་ནི་སྣ་བུག་གསང་པ་དེ་འདྲ་ཡིན་ན་དྲི་མ་མེ་ལ་སྐྲག་དང་དྲི་མ་ང་སང་སང་ཁ་ཡོང་གི་རེད། དེ་མིན་པ་དེང་སང་རྫུན་མ་ག་འདྲ་འདུག་ཟེར་འགྱིག་བཟོས་བཞག་གི་འདུག་འགྱིག་གི་ཚིག་འབྲུ་ཁ་ཡོང་གི་རེད། འོ་དེ་འདྲའི་གི་ཨ་ནི་མིག་ལ་ད་ལྟ་གསལ་བྱེད་རིལ་བུ་དང་དེ་འདྲའི་ནང་ལ་ཡ་སྤོས་ཤེལ་དང་ཞིག་དང་ཡོད་རེད། སྤུ་གུ་ཡོད་རེད། ད་ལྟ་དེ་ཚོའི་རིགས་ལ་བརྟག་དཔྱད་ཡག་པོ་མ་གནང་ཞིང་ཨ་ནི་ཕན་ཡག་ལས་གནོད་ཡག་དེ་ཨ་ནི་ཉེན་ཁ་ཆེན་པོ་ཡོད་རེད། སོང་ཙང་ཡག་པོ་བྱེད་འདི་གནང་དགོས་རེད། སྤོས་ཤེལ་ཤུགས་ཆེ་ཐོན་ས་དེ་ར་ཤི་ཡ་དང་འཇར་མན་གྱི་ས་མཚམས་ཡོད་པ་ཅིག་ལ་ཡ་ཨ་ནི་ཐོན་གྱི་འདུག་དེང་སང་ཨ་ནི་དེ་ཚོ་སྤུས་དག་པོ་ཡག་པོ་འདུག་སྤོས་ཤེལ་གྱི་ཕྱིས་ཡག་དེ་རེད། སྤོས་ཤེལ་གྱི་འདུག་ཕྱིས་ཤིང་སྤོས་ཤེལ་དེ་ཆུར་སྦངས་ཅིང་སྤོས་ཤེལ་ཕྱིས། ཁོའི་འཐེན་ཡག་གི་འདུག་ཁོའི་ནང་གི་ཐལ་རྡུལ་དེ་ཤ་འཐེན་འགྲོ་གི་ཡོད་པ་རེད། དེའི་གཅིག་ཕན་གྱི་འདུག་ད་དེ་ནས་ཆུ་ཤེལ་བྱས་ནས་ཨ་ནི་མདོག་དཀར་པོ་ཤེལ་ནང་བཞིན་ཞིག་ཡང་ཏི་རི་བྱོས་རེད་པས། མིག་ལ་འདུག་སྟུག་པོ་དང་དཔེ་མི་སྲིད་ཀྱི་གྲང་ཏིང་བྱས་ཅིག་ཚུགས་མ་ཚུགས་བྱོས་རེད་པ། ད་དེ་དེ་དཔེ་མི་སྲིད་བྱུང་ན་ཆུ་ཤེལ་བྱུང་ན་འདུག་བྱས་ནས་གཡས་གཡོན་གཉིས་ཀ་ལོག་བྱེད་ཡག་གི་ཨ་ནི་འདི་འདྲ་ཞིག་འདུག་མིག་གི་འདི་འདྲ་ཞིག་འདུག་ཨ་ནི་ཁ་སང་ཞུ་ཡག་གི་ཨ་ནི་དཔེ་མིག་སྨན་གྱི་མཚམས་ནས་ཡར་མཛུབ་གང་བྱས། མིག་གཡས་པ་དེ་ནས་ཨ་ནི་མིག་སྨན་ནས་ཡར་མཛུབ་གང་བྱས། གཡོན་མ་ནས་ད་ག་ནང་བཞིན་བྱས། འདི་གསང་དེ་གཉིས་ལ་ཡ་མིག་གི་གསང་ཡིན་པའི་ལྟར་འདུག་སེ་མར་མཛུབ་གུས་མནན་དང་མིག་རིལ་ནག་ཏིང་ཏིང་བྱས་ཡོང་གི་རེད། གཅིག་བྱས། ཨ་ནི་ད་ལྟ་ཚིགས་པ་ལྔ་པ་ནས་ཨ་ནི་སོར་བཞི་བྱས་པའི་མཚམས་ལ་ཨ་ནི་ཡང་དེའི་མཚམས་བྱས་པ་འདི་མནན་ནས་མིག་གི་ཟུར་དང་། ད་ག་ནང་བཞིན་གྱི་ཚིགས་པ་གཉིས་པའི་གི་དེ་ནས་ཨ་ནི་མཛུབ་གང་རེད། འོག་གི་དེ་སོར་བཞི་རེད། ཚིགས་པ་ག་རེ་ཟ་ལྔ་པའི་དེ། འོ་འདུག་སེ་མནན་ཏེ་གང་ཅི་མིག་རིལ་ཟུར་དང་འོ་འདུག་སེ་བྱས་ནས་ཨ་ནི་མིག་གི་གྲིབ་གསང་བཀག་ཡག་དེ་ཚོ་འོ་དེ་འདྲ་བྱས་ནས་ཡིན་ས་རེད། ཨ་ནི་སྤྱིར་བཏང་མིག་གི་འཕྲོད་བསྟེན་ནང་ལ་ཡ་ཉམས་མྱོང་ཁག་ཅིག་གི་ཕྱག་དཔེའི་ནང་ལ་མཐོང་མ་སོང་། བཤད་སྲོལ་དེ་འདྲ་ཞིག་འདུག་མིག་གི་ཨ་ནི་ཞོགས་ཀས་སྔ་པོ་ཡར་ལངས་ནས་ཉི་མའི་གི་ཟེར་ལ་ཡ་རྒྱབ་ལོག་ཨ་ནི་མིག་དེ་མར་སྤང་ལ་གཏད། མིག་དེ་མར་སྤང་ལ་གཏད། སྤང་ལ་གཏད་ནས་དང་པོ་ཐོག་མར་རྐང་པའི་གི་རྩེ་ལ་ཡར་གཏད། དེ་ནས་རིམ་པས་འགོ་བཙུགས་ཀྱི་བསྡད། དེ་ནས་མིག་དེ་རིམ་པས་མིག་རིལ་དེ་འགུལ་སྐྱོད་བརྒྱབ་ནས་རིམ་པས་རིམ་པས་ཐག་རིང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 ་དང་མཐའ་མ་དེར་ཐག་རིང་ཤོས་དེར་བཏང་། ད་ཕ་ནས་ཚུར་ཐག་རིང་རིང་པོ་དེ་ནས་ཡང་ཚུར་སྐུམ་གེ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 ་བྱས་ཡང་མིག་གི་རྐང་པའི་རྩ་ལ་བསྐྱལ། ཡང་དེ་ནས་འགོ་ཚུགས་ཀྱི་བསྡད། ད་གིན་ནང་བཞིན་བྱས་ནས་མིག་ཁོ་ར་དཀར་པོ་མིག་རིལ་ཁོ་ར་འགུལ་སྐྱོད་བརྒྱབ་ནས་ཡང་ཕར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 ་ཐག་རིང་ཤོས་དེ་ལ་བཏང་། དེ་འདྲའི་བཏང་དུས་ཙམ་པ་ཞོགས་ཀས་སྔ་པོ་བྱེད་དགོས་དེ་ག་ ཉི་མའི་ཟེར་དེ་རྩྭ་གི་ཟིལ་པའི་སྒང་འཕྲོས། རྩྭ་གི་ཟིལ་པའི་སྒང་ལ་ཡ་ཨ་ནི་ཟིལ་པ་རེ་རེ་བཞིན་དུ་ལ་ཁོ་དམིགས་བསལ་འོད་བྱུང་བ་རེད། འོད་དེ་འགྲེང་བུ་དེ་གི་འོད་དེ་ཕར་ཚུར་འོད་དེ་འོད་ལྡོག་འོད་ཆགས་ནས་འདི་གི་ཨ་ནི་འགྲེང་བུ་དེ་གི་མིག་ལ་ཕན་གྱི་རེད། ད་དེ་ཚོ་ཕལ་ཆེར་བཤད་སྟངས་བལྟས་ན་ཕྱི་ལུགས་ཀྱི་སྨན་པ་ཡིན་ན་མིན་ན། འོ་འདི་འདྲ་ཞིག་གི་ལུགས་སྲོལ་ཅིག་འདི་འདྲ་ཡོད་ས་རེད། འོ་ད་འདི་འདུག་སྟེ་ཤིང་རྒྱུ་མཚན་འདུག་བསམ་གྱི་འདུག་འདི་འདྲ་བྱས། སྤྱིར་བཏང་ཚོས་གཞི་ལྗང་གུས་ཕན་གྱི་རེད། ཚོས་གཞི་ལྗང་གུས་ཕན་དགོས་ཡ་དེ་གས་ག་འདྲས་བཤད་ཀྱི་འདུག་ཟེར་ན། ཁོང་ཚོ་པིང་པང་ཟེར་ཙམ་པ་པིང་པང་སྤོ་ལོ་རྒྱབ་བྱས་ནས་ཨ་ནི་རྒྱག་ཡ་གི་ཨ་ནི་དེ་ཁོང་ཚོ་སྒྲུབ་བྱེད་འདི་འདྲ་བཤད་ཡ་འདུག་ཚོས་གཞི་ལྗང་གུ་བྱེད་དགོས་ཡ་དེ་མིག་དེ་ཡ་མིག་དེ་སྡིག་ཁུང་སྤྲད་དགོས་སྤྲད་ས་དེ་པང་ལེབ་ལྗང་གུ་ཞིག་ཨ་ནི་བྱས་ཡོད་རེད། སོང་ཙང་ཚོས་གཞི་ལྗང་གུ་ག་དུས་ཡིན་ནའི་ཚོས་གཞི་གཞན་དག་མ་ཡིན་པ་ལྗང་གུ་བྱུག་དགོས་ཡ་རྒྱུ་མཚན་དེ་ཨ་ནི་བེད་ཁོ་རང་མིག་ལ་ཕན་ཡ་ཆེད་དུ་རེད། སྤོ་ལོ་དེ་རིག་པ་རྩེ་གཅིག་ཏུ་སྒྲིམ་ཡག་གི་ཆེད་དུ་རེད། ཨ་ནི་པས་རིག་པ་རྩེ་གཅིག་ཏུ་སྒྲིམ་ཡག་དང་ཨ་ནི་ག་རེ་ཟེར་མིག་ལ་ཕན་ཡག་གི་ཆེད་ཀྱི་ལུས་རྩལ་རེད་ཟེར་དེ་རྒྱུ་མཚན་མེད་པ་ཞིག་མ་རེད། ངས་དེའི་རྒྱུ་མཚན་ཞིག་འདུག་བསམ་བསམ། ད་དེ་ཚོ་ཡང་ང་ཚོ་སྨན་གཞུང་འབྲེལ་བ་ཡོད་མ་རེད། དེང་སང་ནི་ཕྱི་ལུགས་འགྲོ་སྟངས་ཟེར་ནས་མི་འདུག་འོ་ད་འདི་འདྲའི་ཡང་ཐུགས་ལ་ཡ་བཞག་གནང་ན་ཨ་ནི་ཡག་པོ་མེད་ར་བསམ། མཁྱེན་པར་སྐྱོན་མི་འདུག་བསམ། འདི་འདྲའི་རེ་ཞིག་རེད། ཨ་ནི་སྤྱིར་བཏང་མིག་གི་ཨ་ནི་འཕྲོད་བསྟེན་སྐོར་ནས་ཞུས་པ་ཡིན་ན། ཡིན་གཅིག་མིན་གཅིག་དཀར་པོའི་འོད་ལ་ཟོན་གནང་དགོས་ཟེར། དེའི་དཔེ་དེ་དེབ་དེ་འདྲ་དང་ཚེ་ཀློག་ཚགས་པར་ཀློག་དགོས་སོང་ན་མར་ཉལ་ནས་མ་ཡིན་པ་ཟེར། མར་ཉལ་ནས་ཀློག་བཞིན་མིག་ལ་གཟན་པོ་ཡོད་པ་འདྲ། ཡིན་ཀློག་དགོས་སོང་ན་ཡར་ཙོག་ཙོག་བྱས་ཀློག་མ་གཏོགས་མར་ཉལ་བྱས་ནས་མང་ཆེ་གི་ད་འདྲ་བྱེད་ཀྱི་རེད་པ། ཉལ་སའི་ནང་ལ་ཉལ་བྱས་ཀློག་ཡ་དེ་འགྲིག་གི་མི་འདུག་ཡར་ལངས་ནས་ཀློག་ཡག་པོ་ལངས་ནས་ཀློག་པ་དེ་གལ་ཆེན་པོ་རེད་ཤག་ཨ་ནི་ཤོག་གུའི་གི་འོད་ཤུགས་ཆེན་པོ་དེ་ནི་ཉི་མའི་གི་དེ་ལ་བཀག་ནས་དེ་ནས་བྱས་ནས་གནོད་ཀྱི་ཡོད་པ་འདྲ། གང་ལྟར་མིག་ལ་འོད་ཤུགས་ཆེན་པོ་དེ་ནས་མ་བཏང་ན་གནོད་ཀྱི་འདུག་ད་དེ་ནས་བསྡད་ས་དེ་རླུང་འགྲོ་མེད་པ། རླུང་འགྲོ་མེད་པའི་གི་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། ཞྭ་རློན་ཡོད་བཞག་པ། ལྷག་པར་དུ་བ་ཚྭ་ཅན་གྱི་ཆུ་འཐུང་ཡ་ལ་སོགས་པ་འོ་དེ་འདྲའི་གི་ཞེ་པོ་གནོད་ཀྱི་ཡོད་པ་འདྲ། དེའི་ནང་ནས་ཐ་མག་དང་སྣ་ཐག་སྣ་ཐག་སྡུག་ཤོས་རེད་ཤག་སྣ་ཐག་ང་ཚོ་རྒན་ཤིང་ཤ་དེ་ཅན་ལོང་དགོས་ཡ་རྒྱུ་མཚན་ཏིག་ཏིག་ཅིག་ཤང་ཐག་རེད། ཀོ་ལོང་བཞེངས་དུས་ཙམ་པ་ཤང་ཐག་སིར་སིར་ཆོད་ན་སིར་སིར་ཆོད་གནང་གི་རེད། ཡང་ཐུགས་སྤྲོ་པོ་བྱུང་ན་ཡང་ཆར་པ་དེ་ནས་ཁྲིད་རན་ཞིང་ཡང་ཤང་ཐག་སིར་སིར་ཆོད་གནང་གི་རེད། སྤྲོ་པོ་བྱུང་ན་གཅིག་དང་ཀོ་ལོང་བཞེངས་གཅིག་གནང་གི་རེད། འོ་ད་ཤང་ཐག་དེ་རེད། ཡང་འདུག་ད་ནང་བཞིན་ཐ་མག་གི་དཔེ་མི་སྲིད་ཅིག་གནོད་ཀྱི་འདུག་ཆང་གི་ད་དེ་བས་ཀྱང་གནོད། ཆང་སྐྱུར་མོ་འདི་ཚོ་བྲལ། འོ་དེ་ཚོ་སྤྱོད་ལམ་ནམ་རྒྱུན་ནས་ཨ་ནི་གཟབ་གཟབ་གནང་དགོས། འདི་ནང་བཞིན་གྱི་ཁྲག་དང་རླུང་ལས་དཔེ་དེ་འདུག་ཁྲག་རླུང་དོག་པ་དེ་འདྲ་ཡིན་ན་ཡང་དེ་མིག་ལ་དེ་གནོད་ངན་བཟོ་བྱེད་ཀྱི་འདུག་འོ་འདི་འདྲ་རེད་ཅིག་མེད་ན་བསམ་གི་ལ། གང་གི་འཕན་དང་འབྲེལ་བ་དང་བཙོང་དང་བཤུ་བ་དང་ཅིག་ལ་ཞུ་ར། སྤུ་གྲི་དང་ལྕགས་གྲི་དང་དེ་ཚོ་གི་ཅིག་ཁྱད་པར་ཅིག་ཨམ་ཅིག་ལ། ད་གཞན་དག་གི་མིག་ཕྱེ་བའི་སྐབས་སུ་འཕན་དང་འབྲེལ་བ། བཙོང་དང་བཤུ་བ། ཟེར་དུས་ཙམ་པ། འདིའི་གནད་འགག་དེ་ག་པར་ཐུག་འདུག་གས་ཟེར་ན། གྲིབ་དེ་རྒྱལ་མོའི་གི་ནང་གི་ལྡེབས་ལ་ཡ་སྦྱར་ན་སྦྱར་བ་ཟེར་ནས་མི་འདུག་ཁོ་འཁོན་པ་ཟེར་ནས་མི་འདུག་ད་ཡོ་ལ་གཏམ་ལ་ཡིན་གྱི་བསྡད་པའི་སྐད་ཆ་ཞིག་བཤད་ཀྱི་ཡོད་པ་འདྲ། ང་ཡང་འདི་འཕན་ནང་བཞིན་བཤུ་ཉན་བཤུས་པ་དང་བཙོང་ནང་བཞིན་འབྲེལ་བ་ཟེར་ཏེ་ངས་འདི་བྱེད་མ་མྱོང་། འདི་ག་འདྲ་བྱེད་ཀྱི་ཡོད་དམ། ཕལ་ཆེར་རིག་པ་བཏང་ཞིང་ཐུར་མ་འདི་ཕར་བཏང་ནས་ཨ་ནི་ཕར་ཅིག་སྦྱར་རེ་བཟོ་རེ་བྱས། ཨ་ནི་ག་རེ་ག་རེ་གཅུས་རིལ་སྐོར་གྱི་ཡོད་པ་འདྲ། འཕན་ནང་བཞིན་འབྲེལ་ག་རེ་ག་རེ་གཅུས་རིལ་སྐོར་གྱི་སྐོར་གྱི་མར་འབྲེལ་ཡོང་གི་ཡོད་པ་འདྲ། དེ་འདྲ་ཡིན་ན་ག་རེ་ཡིན་ན་ད་གང་ལྟར་མ་ལྟར་འཕན་དང་འབྲེལ་བ་དང་བཙོང་བཤུས་པ་ཟེར་ཏེ་ང་དེ་བྱེད་མ་མྱོང་། ཡོད་ཡ་དེ་འདྲ་ཞིག་ཡོད་རེད་ཆར་པའི་ནང་། ཡིན་ནའི་ང་རའི་ཁྲིད་སྐྱོན་དེ་ག་རེ་ཟེར་ན། དེ་སྡོམ་བདེ་པོ་རེད། ད་ང་རའི་ཤེས་པ་ཁོ་གསལ་པོ་ཁ་གསལ་པོ་ཞིག་ཁ་སང་ཞུས་པ་ནང་བཞིན་དེ་རིང་ཞུ་གི་ཡིན། རྩ་སྦུབས་ཚུར་བཏོན་ཚར་ནས་ཆུ་ལྕག་ཐེངས་མ་མང་པོ་བརྒྱབ། ངལ་གསོ་ཏོག་ཙམ་བརྒྱབ། ཨ་ནི་མར་མནན་ཡག་དེ་རེད། མར་ག་ལེ་ལ་མར་སྟོད་ལ་མར་མནན་ཡོང་དུས་ཙང་ཐུར་མ་སྐོར་མཐོང་ཡོང་གི་རེད། མིག་གི་རྒྱལ་མོའི་ནང་ལ་གསེར་གྱི་ཐུར་མ་དེ་གསལ་ཐིང་ཐིང་མཐོང་ཡོང་གི་རེད། གསལ་པོ་དྲི་མ་ཇི་བཞིན་མཐོང་ཡོང་གི་རེད། མར་མནན་དུས་ཙམ་པ་ནད་པའི་གི་དགའ་ཚོར་བྱས་འཕག་འཚག་རྒྱབ་ཞེ་པོ་བྱེད་ཀྱི་རེད། དཀར་ཡོལ་ནང་གི་རི་མོ་མཐོང་གི་ཟེར་ཡ་སོགས་པ་དེ་འདྲ་མིའི་གདོང་པ་ད་ཁ་མིག་མཐོང་གི། ད་གང་ལྟར་མ་ལྟར་མར་འདུག་སེ་མནན་བཞག་རེད། མར་མནན་ནས་མིག་ལྕིབས་གོང་མ་དེ་ལ་སྦས་བཞག་སྦས་བཞག་ནས་ད་ཨ་ནི་ཚུར་བཏོན་ནས་སྐད་ག་རེ་མར་མནན་ནས་བལྟས་ཟིན་ནས་སྐད་རྒྱབ་ཡ། སྐད་རྒྱབ་དབུགས་སྐམ་ཟེར་ཡར་ལངས་ཀྱི་ཡོད་མེད་ལྟ་ཡ་དེ་རེད། ཡར་ལངས་སོང་ན་ཡང་བསྐྱར་མནན་རྒྱུ་རེད། དེ་འདྲ་ཐེངས་མ་གཉིས་གསུམ་བྱས། ཐུར་མ་འོག་ནས་ཤོར་ཡིན་ན་ གཡས་ལ་ཤོར་གཡོན་ལ་ཤོར་ག་པར་ཤོར་ནས་ཡང་བསྐྱར་ཡང་དུ་མ་སྐོར་བྱས་ནས་གཡས་གཡོན་ག་ནས་སྐོར་དགོས་ཡོད་ནས་སྐོར་བྱས་ནས་ཡང་མར་ནེམ་བཞག་རྒྱུ་རེད། ད་ཆུ་ཚོད་སྐར་མ་1་ཙམ་10་ཙམ་ཞིག་ནེམ་རྒྱུ་རེད། འདུག་ནེམ་བསྡད་ནས་ད་ཁ་ཅིག་ག་རེ་བྱེད་ཀྱི་འདུག་ཟེར་ན་རྗེས་མ་རྗེས་མ་ནེམ་ཡག་དེ་པུ་ར་ཡར་ལངས་ཐུབ་ཀྱི་མི་འདུག་སྟེ། ཨ་ནི་གྲིབ་དེ་ནེམ་ས་དེ་ནས་འོག་ནས་ཡར་སྐྱབས་རེ་ཞིག་མགོ་ཏོག་ཙམ་ཐོན་བྱས་ནས་ཨ་ནི་ནད་པས་གང་ཟེར་གྱི་འདུག་ཟེར་ན་ད་དེ་ག་རེ་ཟ། བུ་ལགས་ད་དེ་ཚེ་ང་བུ་རེད་ཞེས་དངོས་གནས་དྲང་གནས་ཨེམ་ཆི་ལགས་ཟེར་དགོས་རེད། ཨེམ་ཆི་ལགས་བུ་ལགས་ཟེར་བུ་ལགས་ད་ཨ་ནི་དེ་མིག་དེ་མགོ་སྒུར་སྒུར་བྱས་ནས་མ་གཏོགས་འདུག་ཅེས་ཁ་ཐུག་ཕྱིན་ཞིང་འོ་དེ་ན་གངས་རི་སོ་རི་སྐྱ་ཏོག་ཏོག་མཐོང་། གངས་རི་སྐྱ་ཏོག་ཏོག་མཐོང་ཡང་ཁོ་གྲིབ་དེའི་འོག་ནས་ཡར་ལངས་ཡོང་ནས་སེ་དེ་ཏོག་ཙམ་མཐོང་གི་ཡོད་ས་རེད་བ། འོ་དེ་འདྲས་ཨ་ནི་བྱུང་མྱོང་། མ་ཡག་པོ་མནན་མ་ཐུབ་ཟེར་དགོས་རེད། ཡར་ལངས་པ་ཟེར་དགོས་རེད། འོ་དུ་ཁོ་ཚོས་ཀྱི་ཨ་ནི་ཁ་ཐུག་བལྟས་ཤིང་ཨ་འདི་བྱེད་ཀྱི་འདུག་ཨ་ནི་འོག་ནས་མགོ་སྒུར་སྒུར་བྱེད་དགོས་ཀྱི་འདུག་འོ་དེ་འདྲས་ཀྱི་ཨ་ནི་སྐྱོན་ཟེར་དགོས་རེད་འདི་ཡོང་མྱོང་། འདུག་སེ་རེད་ལ། ཨེམ་ཆི་ལགས། དེ་མིག་ལྕིབས་ལ་གཙག་བུ་དེ་བརྒྱབ་པའི་སྐབས་སུ་མིག་ལྕིབས་ཀྱི་ཅིག་རེག་བྱ་བརྗོད་རོགས་ཨེམ་ཆི་ལགས། རེག་བྱ་དེ་ག་འདྲས་འདྲ་བོ་བརྗོད་ན་ཤུགས་ཀ་འདྲ་བོ་བརྗོད་ན། ཀོ་བ་ཕུག་པ་འདྲ་བོ་བརྗོད་ན་ཡང་ཤ་གྲིམ་ནང་ལོགས་ལ་རྒྱུ་བ་འདྲ་བོ་བརྗོད་ན་འོང་དེ་མྱོང་ཚོར་དེ་ག་འདྲས་ན་ང་ཚོ་གཙག་བུ་དང་པོ་ཐོག་མ་ཡར་དབུག་དགོས་རེད་བ། འོན་ཏེ་སྐབས་སུ་ལག་པའི་གི་ཤུགས་སྣོན་འདི་ག་ག་འདྲ་བོ་ཅིག་སྐྱོན་དགོས་ན། ཕུག་སྟངས་འདི་དམིགས་བསལ་གྱི་ཧ་ལས་པའི་གི་མཁྲེགས་པོ་དེ་འདྲས་མ་རེད། ངོ་བོ་ཤིན་ཏུ་སྲ་བ། ཤིང་དང་རྡོ་ལ་སོགས་པ་དེ་འདྲས་མ་རེད། ཡང་དཔེ་མི་སྲིད་ཀྱི་མཉེན་པོ་མར་ནང་བཞིན་དེ་འདྲས་མ་རེད། ག་འདྲས་རེད་ཟེར་ན། ཧ་ལམ་འདི་ལྒང་ཕུག་གི་ལྒང་ཕུག་བཟོ་འདྲ་ཞིག་རེད། མར་གཙག་བུ་རྒྱག་རེས་སམ་ཁོ་མར་བལྟས་ཚེ་གཙག་བུ་བཙུགས་ས་ས་ཅིག་པ་ཏོག་ཙམ་ཀོང་ཀོང་ཆགས་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ཧ་ཅང་གཏིང་རུས་ཀོང་ཀོང་མ་རེད། ཏོག་ཙམ་ཀོང་ཀོང་ཆགས་འགྲོ་གི་ཡོད་པའི་བཟོ་འདྲ་ཅིག་རེད་པ། ཡང་དེའི་ནང་ཕལ་ཆེར་ནང་ལོགས་ལ་ཆུ་དང་རླུང་གང་རུང་ཅིག་ཡོད་པའི་གི་ཨ་ནི་བཟོ་ལྟ་རེད་ཅིག་རེད་པ། དེ་འདྲའི་རེད། མཁྲེགས་པོ་མ་རེད། མཉེན་པོ་ཕལ་ཆེར་ཕིག་ཕིག་དང་ཞོ་ནང་བཞིན་བྱས་མ་རེད། ད་ཁྱོད་ལྒང་ཕུག་བཟོ་འདྲ་ཅིག་རེད་པ། འདི་བྱས་ཨ་ནི་སྲ་དང་སྙི་འདི་ཕལ་ཆེར་ལ་ཕུག་དང་ཀུ་ཤུའི་བཟོ་ལྟ་རེད་ཅིག་འོ་འདི་འདྲའི་རེ་ཞིག་འདུག་ད་གང་ཅི་ཤའི་བཟོ་ལྟ་རེད་ཅིག་འདི་འདྲའི་རེ་ཞིག་འདུག་ཨ་ནི་འདི་འདྲའི་མ་གཏོགས་ཧ་ལས་པའི་གི་ད་ཁྱོད་མཁྲེགས་པོ་དང་བྱེད་མ་བདེ་འདི་འདྲ་གང་ཡང་མི་འདུག་ད་འདུག་ཟེར་གང་ལྟར་འདི་དུས་ཙམ་པ་གནད་འགག་ཆེ་ཤོས་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ག་རེ་ཞུ་དགོས་རེད། ཨེམ་ཆི་གིས་སོ་སོའི་གི་བསྡད་ས་དེ་སྒང་ལ་ཏག་ཏག་མ་གཡོ་བ་བྱས་ནས་བསྡད། དེ་དང་དུས་གཅིག་ཏུ་སོ་སོའི་གི་བསམ་བློ་དེ་དཔེ་མི་སྲིད་པའི་གི་གང་ཞུ་དགོས་རེད། ཨ་ནི་བརྟན་པོ་དང་ལྷིང་པོ། ཞེད་སྣང་མེད་པ་བྱས། ཚ་གི་ཚི་གི་མེད་པ་བྱས། ལག་པ་འདར་ཡག་ལ་སོགས་པ་དེ་འདྲ་མེད་པ་བྱས། གདེང་དང་སྤོབས་པ་ཡོད་པའི་གི་ཐོག་ནས་ཨ་ནི་ལྷོད་ལྷོད་བྱས་བྱས་ནས་ཨ་ནི་ཕར་ཕྱོགས་ཀྱི་གསང་དེ་གནད་ལ་འཁེལ་བ་བྱས་ནས། གསང་དེ་ད་མིག་གི་རྒྱབ་མ་ནས་ཚུར་ནས་འབྲུ་གང་བཅད་པའི་གི་ས་ལ་ཡ། དེའི་མིག་དེ་གི་ཕྱེད་ཏག་ཏག་ཟླ་བ་ཕྱེད་ཀ་ཏག་ཏག་ཐིག་དེ་ལེན་ནས་འདུག་སེ་ལེན་ནས་ངོས་ལ་ཡུ་བ་དེ་གི་ཚོད་ཅིག་བཏགས། དེ་ཁ་ཐུག་དེ་ཡིན། ད་དེ་ནས་ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། མཐེབ་མཛུབ་གཉིས་ཟེར་བ་མཐེ་བོ་དང་མཛུབ་མོ་གཉིས་ཀྱིས་འདུག་སེ་བྱས་ནས་གཙག་བུ་ཟིན། ཨ་ནི་འོག་གི་གང་ཟེར་བ་གུང་མོ་དེ་གིས་སྐྱོར། ཨ་ནི་གང་ཟེར་བ་གར་ཞ་དེ་གིས་ཨ་ནི་གང་ཟེར་བ་ད་ཡར་བཏེག་ཟེར་བ་རེད། འོ་དེ་འདྲ་འདི་བྱེད་དུས་ཙམ་པ་གནད་འགག་གང་ཐུག་གས་ཟེར་ན། བརྟན་པོ་བྱས་ནས་ཟིན་ཐུབ་ཡ་ཡིན་པ་ཅིག་ལ་གཡས་གཡོན་ག་པར་བསྒྱུར་ནས་བསྒྱུར་ཐུབ་ཡ་ཡོད་པ་ཅིག་ཡང་ཤུགས་དགོས་ན་རྒྱབ་ལོགས་ཀྱི་དེ་གང་ཟེར་ཡ་བཀན་ནས་ཤུགས་རྒྱག་ཡོད་པ་ཅིག་གང་ག་དེ་གང་ཚང་ཡོད་རེད། གཅུས་རིལ་རྒྱབ་ཐུབ་ཀྱི་ཡོད་རེད། ཡར་བཀན་ཐུབ་ཀྱི་ཡོད་རེད། འོག་ནས་ཡར་བཏེག་ཐུབ་ཀྱི་ཡོད་རེད། མཛུབ་གུ་དེ་གསུམ་དེ་གནད་འགག་དེ་འདྲ་ཅིག་ཡོད་རེད་ལ། ད་དུང་ག་པར་བསྒྱུར་ནས་བསྒྱུར་ཐུབ་ཡ་ཅིག་རེད་པ། ཤུགས་བརྒྱབ་ནས་བཀན་སོང་ན་དེ་དཔེ་མི་སྲིད་ཀྱི་ཡར་བཀན་ཐུབ་ཡ་ཅིག་འདུག་སེ་བྱས་ནས་མཛུབ་གུ་དེ་གནད་འགག་དེ་འདྲ་ཞིག་འདུག་ད། ཕུག་སྟངས་འདི་རེད་ཞུ། ད་དེ་ནས་ངས་ཐུར་མ་འདི་ལ་ཞུ་ཡ་ཡིན། ཐུར་མ་འདི་ལ་རི་མོ་འདྲ་མ་འདྲ་འདི་རེ་ནང་ལ་ཁྱད་མཚར་གསར་པ་འདི་རེ་འདུག་རྩི་ཉུང་ཉུང་བཟོ་འདྲ་འདི་འདྲ་དང་འོག་ལ་ཡ་གཅིག་རྡོག་རྡོག་བཟོ་འདི་ད་དེ་འདྲའི་ང་གཅིག་གིས་ལག་ལེན་བྱས་མ་མྱོང་། ངས་ཀྱིས་ལག་ལེན་བྱེད་ཡ་དེ་ལས་སླ་པོ་ཞེ་དྲག་རེད། ལྕགས་མདའི་སོར་བྱས་སོར་དྲུག་བྱས། ཨ་ནི་རྩེ་དཔེ་སྒོར་སྒོར་རེད། རྩེ་སྒོར་སྒོར་བྱས་དེ་ནས་མར་ལེབ་རྡུང་བྱས་ཤག་ལེབ་རྡུང་བྱས། དེ་ནས་མར་ཁྲ་བོ་འདི་མིག་གི་རྒྱལ་མོ་གང་རེད། མིག་རྒྱལ་མོ་གང་ཏག་ཏག་ཅིག་རྒྱལ་མོ་གང་ནས་མར་རིམ་པས་མར་ཁྲབ་ཁྲབ་ཁྲབ་ཅིང་རྐུབ་དེ་བར་སླེབས་པའི་སྒང་ཏོག་ཙམ་འདི་རེད། གྲུ་བཞི་ཡོད་པ་ཅིག་ སྒྲོམ་གཞི་དེ་ག་རེ་ཟེར་ན་ཕར་ཚུར་མ་འགྱུར་བརྟན་པོ་ཟིན་ཐུབ་ཡ་ཅིག་རིལ་རིལ་བྱས་ནས་འགྱུར་དགོས་རེད། འདི་འདྲ་ཅིག་རེད་མ་གཏོགས་འདི་ལ་ཡ་འདྲ་མ་རེད་འདི་འདྲ་ག་ཡེ་མི་འདུག་ད་དེ་ཚོ་ཡང་ཆ་རྐྱེན་མ་འདྲ་རབས་འདི་འདྲ་ཡོད་ན་ནི་ཨ་ནི་གང་ཞིག་རེད་པ། མ་གཞི་ཐུན་མོང་རྒྱུ་དེ་ལ་གསེར་དང་ཟངས་དང་ར་དེ་འདྲ་གསུངས་ཡོད་རེད། འདི་འདྲ་ཞིག་ཡིན་ན། ཨ་ནི་ཨེམ་ཆི་ལགས། ཕྱི་ལ་ད་ཁ་སང་ཨེམ་ཆི་ལགས་མིག་འགྲིབ་ཕྱེ་བའི་སྐབས་སུ་ཅིག་རིམ་པ་དང་པོ་ནས་ཕྱིན་ག་འདྲ་བྱེད་དགོས་མེད་གསལ་ཞིང་གསལ་བ་ཅིག་དངོས་གནས་གཤག་བཅོས་བྱེད། ཨེམ་ཆི་ལགས་གཤག་བཅོས་གནང་བསྡད་པ་འདྲ་བོ་ཞིག་ངའི་མིག་ལ་འདི་འདྲ་མྱོང་ཚོར་འདྲ་བོ་ཞིག་བྱུང་སོང་། ཡིན་ནའི་ཨེམ་ཆི་ལགས་ང་ཚོ་ཕྱི་མ་རྒྱུད་ཀྱི་ཨ་ནི་དབུག་པའི་ལེའུ་ནང་ལོགས་ལ་ཆ་བྱད་རིམ་པ་འདྲ་མ་འདྲ་འདུག་སེ་བྱེད་པའི་སྐབས་སུ་ཨ་ནི་སྐབས་རེ་དཔེར་ན་ཆ་བཞག་སྙིང་དབུག་པའི་སྐབས་སུ་ལ་ཨ་ནི་ཅིག་སྙིང་གི་དེ་འདྲའི་གི་ཨ་ནི་ཆ་བྱད་ཕར་འཐེན་འགྲོ་གི་རེད་ལབ་ཡ་འདྲ་བོ་དང་དེ་འདྲའི་གི་ཡང་དེ་འདྲའི་གནད་འགག་དེ་འདྲའི་ཁ་གསལ་པོ་ཡོང་གི་འདུག་སོང་ཙང་ཨེམ་ཆི་ལགས་ཡང་མིག་འགྲིབ་བྱེད་པའི་སྐབས་སུ་ཡང་དེ་འདྲའི་གི་ཆ་བྱད་ཀྱི་གཟིམ་སྟངས་རེད། ཕྱག་གིས་ཅིག་དབུག་པའི་སྐབས་སུ་ཤུགས་སྣོན་རེད། ཡང་ཅིག་དབང་པོ་མིག་ལ་སོགས་པའི་གི་ཁོ་རང་གི་རང་བཞིན་རྐྱེན་པས་ཕར་འཐེན་གྱི་ཡོད་པ་དང་ཡང་ན་མེད་ན་ཡང་ལྷོད་དྲགས་ནས་ཡང་མར་གཅུར་གྱི་ཡོད་པ་དང་དེ་འདྲས་ཀྱི་ཡང་ཨེམ་ཆི་ལགས་ཨེ་འདྲ་མྱོང་ཚོར་དང་ང་ཚོ་གཟབ་གཟབ་བྱེད་དགོས་ཡ་དེ་འདྲས་གལ་ཡོད་ན་དེ་ཅིག་བཀའ་འདྲི་ཞུ་ཡ་ཡིན། ལགས་རེད། ལགས་སོ། དེ་དེ་འདྲས་རེད། བཙག་པ་ཕུག་ཚར་རེད་པ་ལ། བཙག་པ་ཕུག་ཚར་བའི་རྗེས་ལ་མིག་གི་ཐུར་མ་གཅིག་བཏང་ཡོང་དུས་ཙམ་པ་ཐུར་མ་དེ་ལ་ལག་པའི་ཤུགས་མ་ཡིན་པ་བྱས། ཁོ་རང་རང་འགྲོས་ཀྱིས་བཏང་བཞག་ན་འགྲིག་རེད། རང་འགྲོས་ཀྱིས་བཏང་ན་མ་གཏོགས་ལག་པས་ཤུགས་བརྒྱབ་ནས་ཕར་གཡས་གཡོན་དེ་པ་ལྐུགས་རྟགས་ཚ་པོ་ཞིག་བཅུས་ཁྲིམས་ཅིག་ཡོད་མ་རེད། རང་འགྲོས་ཀྱིས་བཏང་ནས་ཐུར་མ་རང་འགྲོས་ཀྱིས་བཏང་ནས་ཨ་ནི་རྐུབ་ནས་མཛུབ་མོས་ཀྱི་ཁ་ལོ་རིམ་པས་བསྒྱུར་ན་འགྲིག་གི་རེད། ཤུགས་བརྒྱབ་མི་རུང་བ་རེད། རང་འགྲོས་ལྟ་བུ་བཏང་བྱས་བྱེད་དགོས་རེད། ལྷོད་ལྷོད་བྱས་ནས་ཨ་ནི་ཁོ་གང་ཟེར་བ་རེད། བསྒྱུར་ཡག་ཅིག་རེད་ལ། ཤུགས་རྒྱབ་ཡག་ཅིག་མ་རེད། ཤུགས་རྒྱབ་གཡས་གཅུས་གཡོན་གཅུས་མ་རེད། ལགས་སོ། ཡང་འཐེན་ཡག་ཟེར་དམིགས་བསལ་འཐེན་འགྲོ་མཁན་དེ་འདྲ་མི་འདུག་ཨ་ལས། ལགས་སོ། ལགས་སོ། ཐུགས་རྗེ་གནང་ཨེམ་ཆི་ལགས། ཨ་ནི་ཨེམ་ཆི་ལགས་གཅིག་ང་ཚོ་མིག་འགྲིབ་ཀྱི་ཕྱེ་བའི་སྐབས་སུ་ཨ་ནི་དཔེར་ན་ཆ་བཞག་ན་ད་དེང་དུས་ཕྱི་ལུགས་ཀྱི་ལུགས་ལ་ཨ་ནི་བེར་སྨན་སྐྱོན་ཡ་དེ་འདྲ་ཡོད་ར། ང་ཚོ་བོད་པའི་འདི་ནང་ལ་བེར་སྨན་དེ་འདྲའི་དམིགས་བསལ་ཡོད་མ་རེད་བ། ཡིན་ནའི་ཡང་ཅིག་ཁ་ཤས་ཁ་རྒྱུན་ནང་ལོགས་ལ་ཅིག་ནད་པ་གི་བློ་སྟོབས་སླེབས་ཡ་ལ་ཆང་སྤྲད་དགོས་རེད་ལབ་འདུག་འདི་འདྲས་ཡང་གོ་ཚུལ་དེ་འདྲ་ཡོང་གི་འདུག་ད་དེ་དངོས་གནས་ཡིན་མིན་ནི་ཞེ་དྲག་ཧ་གོ་མི་འདུག་སོང་ཙང་ད་ཨ་ནི་ཨེམ་ཆི་ལགས་ཀྱིས་ཅིག་འདས་པའི་མྱོང་ཚོར་ནང་ལ་ཡང་འདི་འདྲས་ཀྱི་ཕྱག་ཕྱག་ལེན་འདི་འདྲས་གལ་ཡོད་ན་ཞུ་ཡིན། ད་ཆང་སྤྲད་པ་ཟེར་ཡ་དེ་འདྲས་ཡིན་གྱི་རེད། འདི་འདྲའི་བྱས་ན་བློ་ཁོག་སྐྱེ་གི་རེད་བ་ལ། ད་ཡིན་ནའི་ངས་དེ་ཆང་སྤྲད་པ་ཟེར་ཡ་ཁོ་འདི་འདྲས་ཡོད་མ་རེད། མ་ཡོང་རྒྱུ་མཚན་གང་ཟེར་རྒན་ལགས་ད་དགེ་སློང་རེད། ཆང་གི་བཀའ་མོལ་འགྲོ་ས་ཁོ་རང་ཡོད་མ་རེད། ཨ་ནི་སོང་ཙང་ང་ཚོ་ནི་སྤུ་གུ་རེ་ཅིག་རེད། ཨ་ནི་འདི་ཞུ་ཡ་མེད། ཨ་ནི་བེར་སྨན་ཟེར་ཡ་དེ་ཨ་ནི་བེར་སྨན་དང་ཤི་སྨན་དང་གཅིག་ཟེར་ཡ་དེ་ཚོ་ད་ང་ཚོ་ལ་མེད་པའི་གི་ཨ་ནི་གང་ཟེར་དགོས་རེད། མེད་པའི་གི་གནས་ཚུལ་ཅིག་རེད། ཨ་ནི་ཕྱི་རྒྱལ་གི་མི་ཨེམ་ཆི་རེད། ཨེམ་ཆི་མ་ཡིན་པ་མི་དེ་ཚོ་གིས་ཁྱེད་རང་ཚོ་གཤག་བཅོས་ག་འདྲ་ཞིག་ང་ཚོ་དེ་འདྲ་ཞིག་ཨོ་ད་དཔེ་ས་རེད་བ། ད་དཔེ་མི་སྲིད་ཧ་ལས་པ་རེད་ཟེར་ནས་ད་ཧ་ལམ་ཅིག་དེ་བ་གསལ་པོ་ཞུས་ན་ལྐུགས་རྟགས་ཚ་པོ་དེ་འདྲ་དང་ཅིག་ཧ་ལམ་དེ་བ་ཀླ་ཀློའི་གི་ལས་ཀའི་བཟོ་དེ་འདྲ་ཁོ་ཚོ་སེམས་ཁུར་དུ་བ་ཞིག་གནའ་རབས་ཀྱི་གང་ཟེར་བ་རེད་ད། བསྐལ་པ་ཡ་ཐོག་སྐབས་ཀྱི་སྐད་ཆའི་བཟོ་དེ་འདྲ་བཤད་ཀྱི་འདུག་ཨང་། ད་ཞིབ་ལ་བསམ་ན། ཁོ་ཚོའི་གི་བེར་སྨན་རྒྱག་ཡ་དེ་ང་ཞེ་དྲག་ཞེ་དྲག་ཧ་ལས་ཀྱི་མི་འདུག་གང་རེད་ཟེར་ན། ཁོའི་གི་ད་ཁྱད་ཆོས་གང་རེད། ཁོའི་ཡོན་ཏན་གང་རེད་ཟེར་ན། ཚོར་བ་དེ་བརླག་བཞག་པ་རེད། ཚོར་བ་བརླག་བཅུག་པ་རེད། རེག་བྱ་བརླག་བཅུག་པ་རེད། པགས་པའི་ཚོར་བ་ཉམས་བཅུག་པ་རེད། དྲན་ཤེས་ཉམས་བཅུག་པ་རེད། འདི་འདྲ་ཅིག་གི་རིག་པ་དེ་རེད་མ་གཏོགས་གཞན་ཁོ་ཧ་ལས་པའི་ཅག་ག་ཡེ་རེད་མི་འདུག་ད་དེ་སོང་ཙང་ཁོ་ཚོས་དེ་ཕལ་ཆེར་དུག་རེ་ཞིག་བསྟེན་ཡོད་ཟེར། དུག་སྦྱོར་འདྲ་པོ་ཅིག་བསྟེན་ཡོད་རེད། འོ་ན་ག་འདྲ་རེད་ཟེར་ན། ན་ཟུག་དེ་ད་ཁྱེད་རང་མ་ཚོར་མ་གཏོགས་ཡོད་ཡོད་པ་རང་རེད། ད་ཁྱོད་མིག་ཕུག་གི་ཡིན་ནའི་རེད། རྒྱུ་མ་སྙིང་ཕུག་གི་ཡོད་ནའི་རེད། ན་ཟུག་ཚ་ཟུག་དེ་ཡོད་ཡོད་པ་རེད། ད་ཁྱེད་རང་ཚོར་བ་དེ་ཉམས་བཅུག་རེད། མ་ད་དེ་འདྲ་ཞིག་རེད། ཡིན་ནའི་ད་ང་རང་ཚོ་ལ་ཡ་དགོས་མ་རེད་པས་ཟེར་ན། ང་ཚོ་ལ་བྱུང་ན་དགོས་རེད། ང་ཚོས་དེ་ལེགས་ཆ་དེ་ལེན་དགོས་ཀྱི་འདུག་ཁོ་ཚོས་དེ་རྒྱུ་ཆ་ག་འདྲ་ཅིག་བཟོས་འདུག་གས། ཕལ་ཆེར་དུག་ཅིག་ལ་སྦྱར་ཡོད། དུག་ཤེས་དུག་ག་རེ་དུག་ཡིན་ན་ཤེས་ཐུབ་མེད། དཔེར་ན་སྦྲུལ་གྱི་དུག་ལ་སོགས་པ། སྦྲུལ་དུག་ད་སྡུག་ཤོས་རེད། དེ་ནང་བཞིན་སྡིག་པ་ར་ཉག་ཟེར་སོ། དེ་ནང་བཞིན་ད་རྩི་དང་སྔོ་དང་དེ་འདྲའི་གང་ཡིན་ནའི་ཡོད་རེད། ཨོ་དེ་འདྲ་ཅིག་ག་འདྲ་ཅིག་ལ་བཟོས་འདུག་གས་རེད་པ། ང་ཚོས་ཕལ་ཆེར་ཁོ་ཚོའི་བསམ་ཚུལ་ ལེགས་ཆ་ལེན་ཡ་རེད། ད་ལེགས་ཆ་ལེན་པ་ལ་ཁྱེད་རང་རྣམ་པ་རེད། དགུང་ལོ་གཞོན་པ་ཚོ་གསུང་སྐད་མཁྱེན་གྱི་རེད། སྐད་ཡིག་དཀའ་ངལ་ཡོད་མེད། ད་ལྟ་བར་དུ་སྐད་ཡིག་དང་ཕར་ཚུར་འབྲེལ་བ་གི་ཐོག་ནས་ཨ་ནི་ང་ཚོ་བར་སྟོང་ཆེན་པོ་ཅིག་ལས་དགོས་ཡ་རྒྱུ་མཚན་འདི་རེད། རྒན་པ་ཚོས་ཀྱི་སྐད་ཡིག་མ་ཤེས་པ་བྱས། སྐད་ཡིག་ཤེས་པ་ཡིན་ནའི་ཨ་ནི་ཅིག་མ་བྱུང་ཞེས། ད་སྐད་ཡིག་དགུང་ལོ་གཞོན་པ་ཚོས་ཀྱི་ད་ཕར་ཚུར་འབྲེལ་བ་བྱེད་ཡ་གི་ཆ་རྐྱེན་ནས་མ་སོང་ན་གསལ་པོ་ཚང་ཡོད་རེད། ད་ད་དུང་དེའི་ཐོག་ལ་ཡ་དཔལ་འབྱོར་དང་དེ་འདྲས་ཀྱི་རྒྱབ་རྟེན་དགོས་རེད། དེ་འདྲས་བརྟེན་བྱས་ནས་ཁོང་ཚོའི་ལེགས་ཆ་དེ་ཚོ་ང་ཚོ་ལེན་བྱས་ནས་ཡར་རྒྱས་གཏང་དགོས་དེ་གལ་ཆེན་པོ་རེད། ང་ཚོའི་ཕ་མེས་དེ་ཚོའི་སྐབས་ལ་ལེགས་ཆ་ལེན་ནས་ཡར་རྒྱས་བཏང་བཞག་པ་ཅིག་རེད། རེད་པ། ད་དུང་ཡིན་ནའི་ང་ཚོས་ལེགས་ཆ་ལེན་བྱས་ནས་ཡར་རྒྱས་གཏང་དགོས་དེ་ཤིན་ཏུ་ནས་གལ་ཆེན་པོ་རེད། བེར་སྨན་ཙམ་མ་རེད། ད་ལྟ་མིག་གི་གང་ཟེར་དགོས་རེད། ལག་ཆ་དེ་ཚོ། ཁོང་ཚོ་ཡག་གི་ཡོད་རེད། སྔོན་ཐོན་རེད། ཚན་རིག་གི་ཐོག་ནས་ཁོང་ཚོ་ཡག་གི་ཡོད་རེད། ང་ཚོ་རྗེས་ལུས་རེད། ང་ཚོ་རྗེས་ལུས་རེད། ཁོང་ཚོ་སྔོན་ཐོན་རེད། རེད་དེ་ང་ཚོ་མིག་ལྟ་ཅིག་ཟེར་ཡ་དེ་གི་གཤག་བཅོས་ཟེར་ཡ་དེ་ཚོ་ཡང་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་ཧ་ལམ་སྔོན་ཐོན་གྲས་རེད། ད་ཡིན་ནའི་བར་ལམ་ཅིག་ནས་དེ་ང་ཚོ་རྗེས་ལ་མར་ལུས་སོང་བ་རེད། རེད་པ། བྱས་ཙང་ད་ངས་ཞུ་ཡ་དེ་ལག་ཆ་དེ་ཚོ་དཔེར་ན་ང་ཚོས་ཀྱི་མིག་གཤག་བཅོས་བྱས་པའི་ཁ་ལ་མཛུབ་མོ་ལག་པ་གཡོན་ཨེམ་ཆིའི་ལག་པ་གཡོན་མེད་ཀྱི་མིག་འདུག་བྱས་ནས་མིག་པགས་འདུག་ཟིན་དགོས་རེད། ད་ཁོང་ཚོ་ལ་ལག་ཆ་ག་ཡོད་རེད་ཟེར་ན། མིག་གི་ཡས་ལྕིབས་དང་མས་ལྕིབས་གཉིས་ཤུར་ཁ་ཅན་གྱི་སྐམ་པའི་ཟུར་ཞིག་འདུག་ཡས་ལྕིབས་མས་ལྕིབས་གཉིས་དེ་བོ་ལ་བླུགས། ཕར་ཕྱོགས་དེ་ནས་གཅུས་སའི་ཟུར་ཞིག་སྒྲིག་ཡོང་དུས་ཙམ་པ་ཁོ་ཡར་ཡར་ཡར་བཀྱགས་བྱས་ནས། མིའི་ལག་པས་བཀྱག་དགོས་མ་རེད། ཁོ་གང་འཚམ་གྱི་འདུག་སེ་གློད་བཞག་བཞིན་འགྲིག་གི་འདུག་དེ་ནང་བཞིན་གྱི་ཆ་བྱད་དེ་ཚོ་དེ་ཙམ་གྱི་དཀའ་ངལ་འཕྲད་ཀྱི་མི་འདུག་ང་ལ་དཔེར་ན། དེ་འདྲས་དེ་འདྲས་ཀྱི་འོ་དཔེ་དེ་བཞིན་དུ་དེ་ནང་བཞིན་གྱི་ཆ་བྱད་ག་རེ་ག་རེ་འདུག་གི་མིག་ཟིན་ཡག་གི། ང་ཚོས་ཀྱི་ཡིན་གཅིག་མིན་གཅིག་འབྲེལ་མཐུད་ད། ཨེམ་ཆི་དགུང་ལོ་གཞོན་པ་ཚོས་འབྲེལ་མཐུད་གནང་ནས་ང་ཚོ་ལེགས་ཆ་ལེན་ནས་ཨ་ནི་ཡར་རྒྱས་བཏང་ཡག་དེ་ཤིན་ཏུ་ནས་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནང་བཞིན་ད་བེར་སྨན་རྒྱབ་ཡག་ལ་སོགས་པ་རེད་པ། ཤི་སྨན་བཏང་ཡག་ལ་སོགས་པ་དེ་ཚོ་འབྲེལ་བ་གནང་ནས་ཚུར་ལེགས་ཆ་ལེན་ནས་ཡང་ཡར་རྒྱས་བཏང་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སེ། ཨེམ་ཆི་ལགས་ཐུགས་རྗེ་གནང་། ཨེམ་ཆི་ལགས་ད་ཁ་སང་གཙོ་བོ་བརྗོད་གཞི་དངོས་ཨ་ནི་མིག་འགྲིབ་བྱེད་ཀྱི་བྱ་དགའ་ཤོ་ལེན་འདི་རེད། འདི་དང་སྟབས་བསྟུན་ཨེམ་ཆི་ལགས་ད་སྐུ་ལས་ཡོད་རེད། ཨ་ནི་བཅར་མཁན་མང་པོ་འདུག་ཨ་ནི་ཨེམ་ཆི་ལགས་སྐུ་གཟུགས་ཡོད་དོ་ཞན་པོ་འདུག་ཡིན་ནའང་དེ་ཚོ་ལ་ཨ་ནི་འཛེམ་པ་མེད་པའི་ཐོག་ནས་ཨེམ་ཆི་ལགས་ང་ཚོ་སྨན་པའི་ལྷན་ཚོགས་ཀྱི་གཙོ་བོ་འགན་ཞུས། ཨ་ནི་སྨན་རྩིས་ཁང་ནས་ཀྱི་ཆ་རྐྱེན་བསྐྲུན་འདུག་ཟེར་ནས་ཨ་ནི་ང་ཚོ་མར་བཅར་ནས་ཨེམ་ཆི་ལགས་ཞལ་བཞེས་གནང་དུས་ཚོད་དེ་འདྲའི་གནང་བ་དེ་ལ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན་ཞུ་ཡས་ཡིན་ཨེམ་ཆི་ལགས། ཨ་ནི་དེ་ད་ལྟའི་དུས་ཚོད་ཙམ་མ་རེད། འབྱུང་འགྱུར་གྱི་ང་ཚོ་གི་ཨ་ནི་གཞོན་སྐྱེས་མང་པོ་ཅིག་ལ་ཨ་ནི་ཐུགས་ཕན་གསོས་ཡས་ཀྱི་རྩ་བ་ཆེན་པོ་ཅིག་ཨ་ནི་འདི་ཙམ་མ་རེད། ད་ཨེམ་ཆི་ལགས་ཀྱིས་བཀའ་མོལ་གནང་ཡས་ད་འདས་པའི་ཉི་མ་ཁ་ཤས་ཤིག་ནང་ཨེམ་ཆི་ལགས་སྐུ་ངལ་ཆེན་པོ་ཞིག་སྒང་ནས་ཨ་ནི་བཀའ་མོལ་གནང་སོང་། བཀའ་མོལ་གནང་བ་དེ་ང་ཚོའི་གི་སྡེ་ཚན་རིམ་པ་བཞི་ཅིག་སྒང་ནས་ཨ་ནི་ང་ཚོའི་གི་ལོ་རྒྱུས་ཉར་ཚགས་བྱེད་ཀྱི་དེ་འདྲའི་གི་རིན་ཐང་ཆེན་པོ་ཅིག་བྱུང་སོང་། ད་ཕལ་སྐད་ཐོག་ནས་ཞུས་ན་ནོར་བུ་ལྟ་བུ་ཅིག་ང་ཚོར་བྱུང་སོང་ཞུ་ཡིན། ཨེམ་ཆི་ལགས་ཐུགས་རྗེ་གནང་ཞུ་ཡིན། ཨོ། ད་དེ་འདྲའི་བཀའ་མ་གནང་། ད་དེ་འདྲའི་གསུངས་པ་ལ་ད་དཔེ་ཁོ་ར་ཨ་ནི་དཔེ་དགའ་པོ་བྱུང་། ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཡིན་ནའི་ངས་གི་དེ་ཡ་ཅིག་ཞུ་ཡ་དེ་ཚོ་ཅིག་ཤེས་ཀྱི་ཡོད་མདོག་མདོག་དང་མཁས་པ་ཡིན་མདོག་མདོག་དང་ཅིག་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་མདོག་མདོག་དེ་འདྲའི་གི་ཀུན་སློང་ནི་ང་ལ་མེད། ད་ང་ནི་ད་ལྟ་བར་དུ་མི་ཚེ་འཁྱོལ་ཟིན་པ་ཞིག་རེད། ཡག་ནི་རེད་སྡུག་ནི་རེད། ད་ཕྲ་ལ་ཕྲན་བུ་ཅིག་ཐུགས་ཕན་གསོས་ཡོད་ན་ཁྱེད་རང་རྣམ་པ་དགུང་ལོ་གཞོན་པ་རྣམ་པ་དེ་ཚོ་ལ་ཡ་གང་ཟེར་དགོས་རེད་ཅིག་ད་ངས་དེ་ཞུས་པ་དེ་ཡ་མཐའ་གཅིག་ཏུ་ཡིན་ཞེས་བྱས་ནས་ངས་ཐག་བཅད་ནས་ཞུ་གི་མེད། དཔྱད་གཞིའི་ཚུལ་དུ་ཡ་ཨ་ནི་ག་འདྲས་འདུག་གས་གཟིགས་གནང་དང་། དེ་ཏག་ཏག་རེད་འདུག་གས་རེད་མི་འདུག་གས། ཨ་ནི་ཐུགས་ཕན་གསོས་པ་འདྲ་ཡོད་ན་ལེགས་ཆ་འདྲ་ཡོད་ན་དཔེ་དེ་ཁོ་རང་ཁྱེད་རང་རྣམ་པས་ཀྱི་ཅིག་གི་མགུལ་གྱི་རྒྱན་བྱས་ནས་བཞེས་རྒྱུ་བྱས། ཨ་ནི་དེའི་ནང་ཐུགས་ཕན་མ་གསོས་ན་མར་གཡུག་གནང་རྒྱུ་བྱས། འོ་འདི་འདྲས་བྱས་ང་རའི་ཀུན་སློང་འཁྱེར་སྟངས་འདི་སོ་སོའི་གི་མི་རིགས་སོ་སོའི་རྒྱལ་ཁབ་ལ་ཡ་ཤ་ཚ་ཟེར་ནའི་མི་འདུག་ཞེན་ཁོག་ཟེར་ནའི་མི་འདུག་དེ་སྔོན་མ་ནས་ཡོད། དེ་རིང་ཡིན་ནའི་ངས་འོ་འདི་འདྲས་བྱས་ནས་ཨ་ནི་ཞུས་པ་ཡིན། ཨ་ནི་ངས་གི་འདི་འདྲས་ད་རེས་དང་ལེན་ཞུ་འདི་འདྲས་བྱེད་དགོས་ཡ་དེ་ག་རེ་ཟེར་ན། ད་སྨན་རྩིས་ཁང་གི་མཁས་པའི་གི་ལྷན་ཚོགས་འདུག་སེ་བྱས་ནས་ཚུགས་ནས་བྱུང་བ་རེད། ཨ་ནི་དགའ་པོ་བྱུང་། ད་ལྷན་ཚོགས་འདི་ནང་བཞིན་སྔོན་མ་ནས་ཡོང་དགོས་ཡ་རེད་དེ། ཕྱིས་མ་དྲགས་ནས་སྔ་དྲགས་མི་འདུག་ད་ཡིན་ནའི་ང་ཚོ་ད་ལྟ་བཙུགས་ཚར་རེད། དཔེ་མི་སྲིད་ཡག་པོ་བྱུང་། ལྷག་པར་དུ་གལ་ཆེ་ཤོས་ཅིག་ལ་ད་ལྟ་རྒྱ་གར་གཞུང་གིས་ཨ་ནི་བོད་ཀྱི་གསོ་བ་རིག་པའི་གི་ཨ་ནི་ག་རེ་ཟེར་དགོས་རེད། ཅིག་གི་རིག་པ་འདི་རྒྱ་གར་གཞུང་རང་གི་གཞུང་འབྲེལ་ཐོག་ནས་ཁས་ལེན་གནང་བ་དེ་དཔེ་མི་སྲིད་ཀྱི་ དཔེ་མི་སྲིད་ཀྱི་དགའ་པོ་བྱུང་། གང་ཡིན་ཟེར་ན་ང་རང་ཚོ་འདི་བོད་ཀྱི་རང་དབང་གི་ག་རེ་ཟེར་དགོས་རེད། ད་རང་དབང་རང་བཙན་གྱི་ཨ་ནི་ཁས་ལེན་བྱས་པའི་ཆ་ཤས་ལྟ་བུ་ཅིག་ལ་ཨ་ནི་གྱུར་འདུག་བསམ། དཔེ་འདི་གིས་མཚོན་པའི་རྒྱལ་ཁབ་ཨ་ནི་ཡོ་རོབ་རེད། ཨ་རི་རེད། རིམ་པས་རིམ་པས་ཀྱི་ཨ་ནི་ཅིག་